ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན། བཞུགས་སྒར་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་ལ་ཉིན་གྲངས་གསུམ་རིང་སྦག་སྦག་སྐོར་སྐྱོད་དུ་ཕེབས་མཁན་ལས་འགུལ་བ་རྣམས་དེ་རིང་སྤྱི་ཟླ་4པའི་ཚེས་25འི་སྔ་དྲོ་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་བདེ་འབྱོར་བྱུང་འཕྲལ། དགོན་པའི་མདུན་ཐང་དུ་ས་གནས་ཀྱི་ལས་ཀྱི་སྣེ་མོར་གཏོགས་པ་དང་། མང་ཚོགས་ནས་མངར་ཟས་ཀེག་བགོ་འགྲེམས་ཞུས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲིལ་བསྒྲགས་འགན་འཛིན་ཚེ་དབང་སྒྲོལ་མ་ལགས་གཉིས་ཀྱིས། ད་རེས་ཁོང་ཚོགས་པ་གཉིས་ཀྱིས་སྣེ་ཁྲིད་པའི་ཉིན་གྲངས་གསུམ་རིང་གི་སྦག་སྦག་སྐོར་སྐྱོད་འདི་བརྒྱུད་ནས། རྒྱ་གར་མང་ཚོགས་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེ་ངོ་མའི་སྐོར་ལ་ངོ་སྤྲོད་དང་། དེ་བཞིན་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་དྲིལ་བསྒྲགས་རྒྱ་ཆེ་སོང་ཡོད་པ་ངོས་འཛིན་གནང་གི་འདུག། ང་ཚོའི་གི་ལས་འགུལ་འདིའི་བརྒྱུད་བྱས་ཆབ་སྲིད་བཙོན་པ་ཡོད་རྒྱུ་ཆ་ཚང་ཅིག་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ད་ང་ཚོ་དཔའ་བོ་དཔའ་མོ་མང་པོ་ཅིག་ད་ལྟ་མུ་མཐུད་བྱས་དཀའ་ལས་ཀྱི་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། ཁོང་ཚོ་ཚང་མ་ཆེད་དུ་ང་ཚོའི་ལས་འགུལ་འདི་དང་མཉམ་དུ་བྱས་བྱས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་ལྟ་ལས་འགུལ་དང་སྟབས་བསྟུན་བྱས་གནས་སྟངས་རེད། ཁོ་རང་གི་ད་ག་ནང་བཞིན་གྱི་བོད་སྤྱི་ཡོངས་ཀྱི་གནས་སྟངས་ག་འདྲས་ཡོད་མེད་འདི་ང་ཚོ་ཁྱབ་བསྒྲགས་བྱས་བྱས། ཐེངས་འདིའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་དུ་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་དང་། ལྡི་ལི། དེ་བཞིན་ཨ་རི་སོགས་ནས་གཞོན་པ་ལས་འགུལ་བ་30མཉམ་ཞུགས་གནང་འདུག་པ་དང་། ཁོང་རྣམ་པ་རྡ་རམ་ས་ལ་ནས་ཐོན་པའི་རྗེས་གྲོང་ཁྱེར་ཆེ་གྲས་གཙོ་བོ་ཅན་དི་གར་དང་སོ་ནི་པད་སོ་སོར་གསར་འགོད་ལྷན་ཚོགས་སོགས་གནང་ནས་དྲིལ་བསྒྲགས་ཤུགས་ཆེ་གནང་འདུག། ད་ལྟ་ལས་འགུལ་འདི་ཚར་ཚར་རེད། གཞུག་མ་ལོ་2020ལོ་ལ་ཡང་འགོ་མཉམ་ཞུགས་བྱས་བྱས། ལས་འགུལ་འདི་ལས་ལས་ཀ་ཡང་མ་འོངས་པ་ལས་འགུལ་མང་པོ་ཡོང་སྲིད་རེད། འདི་ལ་ང་མང་ང་མཉམ་ཞུགས་བྱེད་ཡག་གི་འདོད་པ་ཡོད་ལ་ཞུ་ཡིན། གཞན་ཡང་དེ་རིང་ལྡི་ལི་བོད་སྒར་བསམ་ཡས་གླིང་དུ་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་འདིའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། ཚོགས་པ་སུས་འགོ་ཁྲིད་མིན་དང་གྲུབ་འབྲས་ཐོན་མིན་ལ་མ་ལྟོས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་ངོ་མ་དེ་འཛམ་གླིང་མང་ཚོགས་ལ་ངོ་སྤྲོད་བྱ་རྒྱུའི་འགན་བོད་མི་ཚང་མར་ཡོད་པ་དང་། རྒྱ་ནག་གཞུང་ལ་ངོ་རྒོལ་དང་། ཁོང་ཚོས་བསྐོས་པའི་པཎ་ཆེན་ལ་ཁས་ལེན་མེད་པ་ནན་བརྗོད་གནང་ཡོད། རྒྱ་ནག་གཞུང་གི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡ། ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་འགྱུར་བ་བཏང་བྱས་བེད་སྤྱོད་བཏང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱལ་མཚན་ནོར་བུ་བྱས་བྱས་ཨ་ནི་ཁོང་པཎ་ཆེན་རིན་པོ་ཆེ་འདི་རེད་བྱས་བྱས་ཁོང་ཚོ་ངོས་འཛིན་བྱས་པའི་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ལ། ང་ཚོའི་ངོས་ནས་བདེན་པ་འདི་ག་རེ་ཡིན་པ། བདེན་པའི་གནས་ཚུལ་ག་རེ་ཡིན་པ། གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་འདི་སུ་ཡིན་པ་འདི་ང་ཚོའི་ངོས་ནས་ངོ་སྤྲོད་བྱེད་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཀྱི་འདུག། སོང་ཙང་ང་ཚོའི་ངོས་ནས་གྲུབ་འབྲས་ཐོན་གྱི་ཡོད་མེད་ལ་མ་ལྟོས་པའི་ཐོག་ནས་མུ་མཐུད་བྱས་ལོ་ནས་ལོ་ང་རང་ཚོ་སྲུང་བརྩི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་དགོས་ཡ། ད་ག་ནང་བཞིན་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་བོད་ནང་ལ་ད་ལྟ་ཡིན་པ་ནས་བཙོན་ཁང་ནང་ལ་ཡོད་བསྡད་པ་ཅིག་རེད། ཁོ་རང་ཚོ་གི་གློད་གྲོལ་ཆེད་དུ་ལ་ཡ་ང་ཚོ་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག། དེ་རིང་སྤྱི་ཟླ་4པའི་ཚེས་25འི་ཉིན་མོ་འདི་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ཐམ་པར་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་རྩ་ཆེ་ཞིག་ཆགས་ཀྱི་ཡོད་སྟབས། བོད་མིའི་སྒྲིག་འཛུགས་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་སོགས་ཀྱི་ནང་དུ་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སྐུའི་འཁྲུངས་སྐར་ལས་རིམ་རྒྱས་པ་སྲུང་བརྩི་ཞུ་བཞིན་འདུག། གཞི་རྩའི་འདི་ལོ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་24འཁོར་གྱི་ཡོད་པ་དང་། རྒྱ་ནག་གཞུང་ནས་ཕྱི་ལོ་1995ལོའི་སྤྱི་ཟླ་5པའི་ཚེས་17ཉིན་པཎ་ཆེན་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་དུས་ད་ལྟ་བར་དུ་གནས་སྟངས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་ནས་ད་བར་དུ་རྒྱ་ནག་ལ་དྲི་རྩད་སྔ་རྗེས་བྱས་ཀྱང་། རྒྱ་ནག་སྲིད་གཞུང་གི་ངོས་ནས་རིན་པོ་ཆེ་མཆོག་བདེ་ཐང་ངང་སློབ་སྦྱོང་གནང་གི་ཡོད་པ་ཐེངས་ཁ་ཤས་བཤད་པ་ལས། དོན་ངོ་མ་ད་བར་དུ་སྐུ་པར་གཅིག་ཀྱང་ཕྱི་ལ་ཐོན་མེད་པ་རེད། གསར་འགྱུར་མཁོ་འདོན་ཞུ་མཁན་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།